ཧོ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ག་ལབ་རེད། ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་རོ་དེ་ག་རེ་བྱས་ལབ་ན། ཨ་ནི་ད་དེང་སང་ཉེ་ཆར་རང་ནི་དེ་འདྲའི་ད་ནད་ཡམས་ཞེད་སྣང་ཚ་པོ་ཞེ་པོ་ད་ཡང་ཤུགས་ཆེ་ཞེ་པོ་ཁྱབ་འགྲོ་ཡོད་བ། ད་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་ཨ་ནི་ཨོ་མི་ཁྲོན་ལབ་མཁན་དེ་འདྲ་ནད་ཡམས་ཅིག་ཡོད་བ། འོ་དེའི་སྐོར་ལ་ཡང་ཏོག་ཙམ་དེ་རིང་ངས་དེ་ད་དོན་ཚན་འདྲ་མ་སོང་ན་10་ཙམ་ཅིག་འདུག་རོ་བ། ད་དོན་ཚན་10་ལ་ནི་ཡང་རིང་པོ་ཞེ་པོ་དེ་འདྲ་མ་རེད། ཐུང་ཐུང་རོ་རེད་ཡས་རོ་བ། ད་དེ་ཡང་ད་དེ་ནད་ཡམས་དེ་སྐོར་ལ་ཆགས་ཀྱི་ཡས། འོ་དེ་ཚོ་ཚང་མ་ཡང་ང་ཚོ་ཏོག་ཙམ་མགོ་ཚོས་ཡས་དེ་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་ངས་དེ་རིང་ཡང་བརྙན་ཐུང་ཅིག་བཟོས་ན་བསམ་སོང་། དེ་བྱས་ཨ་ནི་ང་དེ་རིང་འདི་ལ་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་ཕལ་ཆེར་ད་དེ་རིང་ནས་བཟུང་བྱས་གང་ལྟར་ཕལ་ཆེར་ངས་ཉི་མ་ཉི་མ་ལ་དེ་རིང་བརྙན་ཐུང་རེ་ད་ཕལ་ཆེར་བསྟན་དགོས་ས་རེད་བ། ད་ཉི་མ་ཉི་མ་ལ་ཡང་བརྙན་ཐུང་བསྟན་གྱི་རྒྱུ་མཚན་འདྲ་བོ་དེ་ག་ལབ་རེད། ཡང་ང་རྦད་དེ་ཞེ་པོ་དུས་ཚོད་མེད་རྒྱུ་རང་དེ་རིང་བསྟན་རྒྱུ་དེ་ར་གལ་མེད་རེད་བ། ད་དེ་ག་རེ་ཡིན་ལབ་ན། ཨ་ནི་རྦད་དེ་དེང་སང་ད་ཁོ་ཆབ་སྲིད་ཀྱི་འགྱུར་བ་ཡིན་ན་རེད། ཨ་ནི་དེ་འདྲའི་གནད་དོན་མང་པོ་ཞེ་པོ་ཞིག་ད་ཉི་མ་ཉི་མ་སླེབས་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་ཉི་མ་ཉི་མ་ཅིག་བཤད་མ་ཐུབ་ན་ཡང་དེ་ཁོ་དེ་ག་ལབ་ད་རྗེས་ལུས་རུ་ཐེབས་འགྲོ་ན་ཡང་དེ་བྲོ་བ་མི་འགྱུར་བ་ཅིག་ཆགས་འགྲོ་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་ད་ཉི་མ་ཉི་མ་ལ་དེ་བཀྲམ་ཡས་ཀྱི་ཐབས་ཤེས་ཞེ་པོ་བྱེད་ཀྱི་རེད་བ། ད་ཡིན་ན་ག་ལབ་ད་ངས་བརྙན་ཐུང་གཟིགས་མཁན་ཁ་ཤས་ཡང་དེ་མགོ་འཁྲུག་པའི་ཉེན་ཁ་ཡོད་རེད་བསམ་འདུག་ཕལ་ཆེར་ད་ཉི་མ་ཉི་མ་ལ་བརྙན་ཐུང་ལ་བསྟན་པ་ཡིན་ན། འོ་དེ་འདྲ་སོང་ཙང་ཨ་ནི་དེ་ངས་མགོ་མ་འཁྲུག་པའི་ཆེད་དུ་ཨ་ནི་ངས་ད་ལྟ་སྒང་ལ་དེ་འདྲ་ངས་ལེ་ཚན་ལབ་མཁན་ཅིག་བྲིས་ཀྱི་ཡོད་བ། ལེ་ཚན་17་18་ཟེར་ཁོ་རང་སྒང་ལ་ད་དེ་ཨང་གྲངས་དེ་བྲིས་བཞག་གི་ཡོད་བ། འོ་ཨ་ནི་ཨང་གྲངས་ཀྱི་འོག་དེ་ལ་ངས་དེ་ཟླ་འདིའི་ཚེས་གྲངས་དེ་བྲིས་བཞག་གི་རེད་བ། ད་དཔེར་ན་ཆ་དེ་རིང་ངའི་བརྙན་ཐུང་དེ་ཟེར་རེད། ཨ་ནི་དེའི་སྒང་ལ་ཟླ་འདིའི་ཚེས་གྲངས་དེ་བྲིས་བཞག་པ་ན་ཡང་ཏན་ཏན་ཁོ་གཟིགས་མཁན་ཡིན་ན་དེ་ཡག་ག་ཅིག་མགོ་ཚོས་ཡིན་ན་རེད། ཨ་ནི་སྟབས་བདེ་བོ་ཡོང་བའི་ཆེད་དུ་ཨ་ནི་ངས་ཨང་གྲངས་དེ་བྲིས་བཞག་རེད་བ། ཨ་ནི་སོ་སོ་ཨང་གྲངས་དེ་བྱས་ཨ་ནི་ཟླ་འདིའི་ཚེས་གྲངས་ལ་ལྟ་ཡིན་ལྟ་ཡིན་ཨ་ནི་དེ་བརྙན་ཐུང་གཟིགས་ཐུབ་ན་ཡང་དེ་ཁོ་གྲ་དང་མ་སོང་ན་འགྲིག་ཡ་ཡིན་ན་རེད། ཨ་ནི་དེ་ཡག་པོ་ཡོང་གི་རེད་བསམ་འདུག་བ། ལགས་སོ། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ད་དེ་ཏོག་ཙམ་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་བརྩི་གི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ནད་ཡམས་ད་ལྟའི་ཆ་ལ་ཞེ་པོ་ཕར་ཚུར་ཁྱབ་འགྲོ་མཁན་གྱི་ནད་ཡམས་དེ་ཆགས་ཀྱི་ཡོད། ད་ཨོ་མི་ཁྲོན་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་སྤྱིར་བཏང་ང་ཚོ་གི་རེ་བ་དེ་ད་ག་རེ་རྒྱག་གི་ལབ་ན་ཨ་ནི་ད་ནད་ཡམས་དེ་2022་ནང་ལ་ད་རྫོགས་རོགས་བྱས་ན་བསམ་གི་དེ་འདྲའི་འཆར་གཞི་ཡིན་ན་རེད། ཨ་ནི་དེ་འདྲའི་གི་ད་སྨོན་ལམ་ཡིན་ན་རེ་བ་ཞིག་རྒྱག་གི་ཡོད། ད་ཡིན་ནའང་དེ་2022་ནང་ལ་ཡང་རྫོགས་ཡ་དཔེ་ཁག་པོ་ཞེ་པོ་ཅིག་རེད་བསམ་གི་འདུག་ད་ལྟའི་ཆ་ལ་ནད་ཡམས་ཀྱི་ཁྱབ་སྟངས་དེ་གཅིག་རེད། ཨ་ནི་དེ་གི་འགྲོ་སྟངས་རེད། ཨ་ནི་དེ་གི་དཀའ་ངལ་དེ་ཚོ་བལྟས་པ་ཡིན་ན་ད་རྫོགས་ཡ་དེ་ཁག་པོ་རེད་བསམ་གི་རེད་བ། ད་དེ་ད་ཟེར་ང་རང་གི་ལྟ་སྟངས་འདྲ་བོ་ཞིག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་དོན་ཚན་10་འདྲ་བོ་དེ་ད་ག་རེ་བྱེད་དགོས་ཟེར་ན། ད་ད་ལྟའི་ཆ་ལ་འཛམ་གླིང་ཁོ་རང་ནང་ལ་ད་ནད་ཡམས་དེ་ག་འདྲ་སེ་འགྲོ་གི་འདུག་ཨ་ནི་རྒྱལ་ཁབ་ག་རེ་ག་ལ་ན་དཀའ་ངལ་ཤུགས་ཆེ་ཤོས་དུ་སླེབས་ཀྱི་འདུག་ཨ་ནི་དེ་སླེབས་པ་ནང་ལྟར་གྱི་དེ་ལ་རྒྱལ་ཁབ་དེ་ཚོ་གི་འཆར་གཞི་ཡིན་ན་ར། ཨ་ནི་ཁོང་ཚོ་གི་དེ་བཀག་ཡ་ཆེད་དུ་ཁོང་ཚོ་ལས་འཆར་ག་རེ་བཏིང་གི་རེད་ལབ་མཁན་དེ་དེ་དང་འབྲེལ་ཞིག་ད་མ་ཡོང་གི་ཡོད། ད་དམིགས་བསལ་གྱི་དོན་ཚན་10་དེ་དཔེ་གལ་ཆེ་བོ་ཞེ་པོ་ཆགས་འགྲོ་གི། ག་རེ་ཟེར་ན་དེ་ཚོ་ད་ལྟའི་ཆ་ལ་ཡོང་དང་ཡོང་བཞིན་པ། ཨ་ནི་དམིགས་བསལ་གྱི་ཡང་ནད་ཡམས་དང་འབྲེལ་བྱས་ཁ་སང་ཡང་ཆབ་སྲིད་ཀྱི་དཀའ་ངལ་རྒྱུ་དེ་རང་ཡང་ཡར་ཞུ་བ། ཨ་ནི་དོན་ཚན་དང་པོ་དེ་ད་ག་རེ་བྱེད་འདུག་ཟེར་ན། ད་ང་ཚོ་རྒྱ་གར་ནང་ལ་ཆགས་ཀྱི་ཡོད། ད་རྒྱ་གར་ནང་ལ་དང་པོ་བཞག་གི་རྒྱུ་མཚན་ག་རེ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་བོད་པ་མང་ཤོས་དེ་རྒྱ་གར་ནང་ལ་ཡོད་རེད་བ། ཨ་ནི་རྒྱ་གར་ནང་ལ་དཀའ་ངལ་ག་འདྲ་འདུག་ཨ་ནི་ནད་ཡམས་དེ་ཉི་མ་ཉི་མ་ལ་ག་ཚོད་འཕར་གྱི་འདུག་ལབ་མཁན། ཨ་ནི་དཔེར་ན་ཆ་ནས་ཁ་ཤས་ཀྱིས་ནད་ཡམས་དེ་ལ་བརྟེན་བྱས་ཨ་ནི་ད་ལྟ་བར་དུ་མི་གྲོངས་མཁན་བྱུང་རེད་བྱུང་མ་རེད་ལབ་མཁན་དེ་སྐོར་ལ་ཡང་དྲི་བ་མང་པོ་སླེབས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་རྒྱ་གར་ལ་བཤད་ན་བསམ་སོང་རེད་བ། ད་ད་ལྟའི་ཆ་ལ་རྒྱ་གར་ལ་ཆ་བཞག་ན་ནད་ཡམས་དེ་ཧང་སང་འཕར་འགྲོ་གི་འདུག་ཉི་མ་གཅིག་ལ་དཔེ་དེ་ཁ་སང་ཉི་མ་གཅིག་ལ་དེ་འདྲའི་བརྒྱ་ཆ་55་དེར་ཡར་འཕར་ཡས་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་ཡོད། ད་ལྟའི་ཆ་ལ་རྒྱ་གར་ནང་ལ་ད་རྡོག་རྡོག་ད་སྔོན་མ་གི་ང་ཚོ་གི་ཏོག་དབྱིབས་ནད་དུག་དེ་དང་མ་འདྲ་བའི་ད་ལན་གྱི་ནད་ཡམས་དེ་ཧང་སང་མགྱོགས་པོ་འཕར་འགྲོ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ད་ལན་ཁ་སང་ཉི་མ་གཅིག་ལ་དཔེ་དེ་བརྒྱ་ཆ་55་དེར་འཕར་ཤག་ད་འདི་ག་འདྲ་འགྲོ་རེད་ཟེར་ན། དཔེར་ན་ཆ་བཞག་ན་ཁ་སང་ང་ཚོ་སྤྱི་ཟླ་12་ཀྱི་ཚེས་28་ལ། ཨ་ནི་ད་2021་ལ་གི་རེད། ད་2021་གི་སྤྱི་ཟླ་12་ཀྱི་ཚེས་28་ལ་རྒྱ་གར་ནང་ལ་ཉི་མ་གཅིག་ལ་ཡིན་ན་ཡང་རྒྱ་གར་ནང་ལ་ད་ནད་པ་ག་ཚད་ལབ་ན་མི་9000་ཡོད། ད་མི་9000་དེ་དང་ང་ཚོ་ད་ལྟ་འདི་གི་ཨོ་མི་ཁོ་རོན་ལབ་ཀྱི་རེད། ནད་ཡམས་གསར་པ་དེ་གཅིག་པུས་ན་རྒྱུ་གང་ཡང་ལབ་ཀྱི་ཡོད་མ་རེད། ག་ལ་རེད་ཟེར་ན་ད་ང་ཚོ་ད་ལྟ་དེ་ད་སྔོན་མ་གི་ན་ཏོག་དབྱིབས་ནད་དུག་དེ་ད་རྦད་དྲག་ཡོད་མ་རེད་བ། དེ་ཕི་དེའི་ནད་པ་དང་ནད་ཡམས་གསར་པ་གཉིས་ཆ་བསྡོམས་བྱས་ཉི་མ་གཅིག་ལ་འཕར་སྟངས་དེ་2000་ག་ཚོད་9000་ཙམ་འཕར་གྱི་ཡོད་རེད་ལབ། ཨ་ནི་དེ་ནས་ཚུར་ད་ཉི་མ་ལ་ག་ཚོད་འཕར་གྱི་ཡོད་མེད་དེ་ག་ཚོད་མགྱོགས་པོ་ཅིག་འཕར་གྱི་ཡོད་མེད་དེ་ད་ག་རེ་ཟེར་ན། ད་2022་ཀྱི་སྤྱི་ཟླ་དང་པོའི་ཚེས་4། ད་དེ་རིང་ཚེས་7་ཡིན་པ། ད་ཁ་སང་ཚེས་4་ལ་ཁོ་ཚོ་ལྟ་རེད། ད་དེ་འདྲ་དེ་ལྟ་མཁན་དེ་ད་ང་ཚོ་གཞུང་གི་དེ་འདྲ་གི་ད་ཀོ་བིད་སྒང་ལ་དེ་འདྲ་གི་ད་ནམ་རྒྱུན་དུ་ལྟ་བསྡད་མཁན་དང་དེ་འདྲ་བརྟག་དཔྱད་བྱེད་མཁན་གྱི་ཚོགས་པ་ཆགས་ཡོད་རེད། ཁོ་ཚོ་ལྟ་བྱས་ག་རེ་བྱས་ན་ད། མི་ག་ཚོད་འཕར་ཟེར་ན་15800་འཕར། ད་ཁ་སང་9000་ནས་15800་འཕར། ད་དེ་འདྲ་ཞིག་ན་ཚོ་འཕར། ད་ཉི་མ་ 28་ནས་ཚེས་4་ལབ་ན་ཉི་མ་དྲུག་རེད་བ། ཉི་མ་དྲུག་ནང་ལ་དེ་འདྲའི་མི་ཞེད་སྣང་ཚ་པོ་ཅིག་རྒྱ་གར་ནང་ལ་འཕར་རེད་བ། ཨ་ནི་དེ་མཉམ་དུ་ད་མི་15800་དེ་ནང་ལ་ཨ་ནི་མི་ད་ལྟ་ང་ཚོ་ནད་ཡམས་གསར་པ་དེ་ན་མཁན་གྱི་མི་ག་ཚོད་ཡོད་རེད། ད་དེ་ལ་ད་ལྟའི་ཆ་ལ་ག་རེ་ང་ཚོ་གི་དེ་འདྲ་ཚོགས་པ་དང་དེ་ཚོ་ཡི་ད་བརྟག་དཔྱད་བྱེད་མཁན་དེ་དཔེ་གསལ་པོ་དེར་གས་བསྟན་མི་འདུག་ད་ཡིན་ན་ཁོང་ཚོ་ག་རེ་བསྟན་ལབ་ཙང་ཨ་ནི་ད་ལྟ་ང་ཚོ་15800་ཅིག་རྒྱ་གར་ནང་ལ་ད་ན་རོ་ནད་པ། ཨ་ནི་དེ་ན་ས་ས་ཆ་འདྲ་མ་འདྲ་མང་པོ་ཞིག་ན་ཡོད་རེད་བ། ཨ་ནི་དེའི་ནང་ནས་ད་ས་ཆ་གསུམ་བསྟན་ཡོད་རེད་ཁོང་ཚོ་གི་ལྡི་ལི། མུམ་བེ། ཀོལ་ཀ་ཏ། དེའི་ནང་ལ་ན་མཁན་གྱི་ནད་པ་ནང་ནས་75%་དེ་ཨོ་མི་ཁོ་རོན་རེད་ཤག་ལབ་ཀྱི་ཡོད་རེད་ད། ད་ང་ཚོ་ནད་ཡམས་གསར་པ་དེ་རེད་ཤག་ལབ་ཀྱི་ཡོད་རེད་ད། སྤྱིར་བཏང་དེ་ནང་ལ་ཁོ་ང་ཚོ་ཏོག་དབྱིབས་ནད་དུག་ན་མཁན་ཡོད་རེད། ཨ་ནི་སྤྱིར་བཏང་ཁོ་ནད་ཡམས་གསར་པ་དེ་ན་མཁན་ཡོད་རེད་བ། ད་ད་ལྟ་དེ་ས་ཆ་གསུམ་དེ་ནང་ལ་ཨ་ནི་75%་ད་དེ་ན་མཁན་རེད་ཤག་ལབ་རེད། ད་དེ་གི་ཨོ་མི་ཁོ་རོན་ལབ་མཁན་ན་མཁན་དེ་རེད་ཤག་ལབ་ཀྱི་ཡོད་རེད་ད། རྒྱ་གར་ནང་ལ་རེད་བ། ཨ་ནི་ད་ང་ཚོ་གི་དོན་ཚན་དང་པོ་དེ་འདྲ་ཅིག་རེད། ད་དོན་ཚན་གཉིས་པ་དེ་ག་རེ་བྱས་ལབ་ཟེར་ཨ་ནི་རྒྱ་གར་ནང་ལ་ད་ལྟ་བར་དུ་ནད་ཡམས་གསར་པ་དེ་ལ་བརྟེན་བྱས་མི་ཤི་མཁན་བྱུང་རེད་བྱུང་མ་རེད་ལབ་མཁན་དེ། ད་ད་ལྟ་བར་དུ་ལྟ་བ་ན་མི་ཤི་མཁན་གཅིག་བྱུང་རེད། དེ་ག་པར་བྱུང་རེད་ཟེར་ན་ར་ཇི་སི་ཐན་ན་ཤི་རེད་བ། ར་ཇི་སི་ཐན་ན། ད་ཁོ་རང་འདྲ་བོ་ཤི་མཁན་འདྲ་བོ་བྱས་ན་ལོ་དཔེ་རྒན་པོ་རེད་ཤག་ལོ་73་དེ་འདྲ་སླེབས་རྒྱུ་ཅིག་ཆགས་འགྲོ་ཡི་འདུག་རེད་བ། ཨ་ནི་དེ་མཉམ་དུ་ཁོ་རང་ལ་ཏིས་ད་ནམ་རྒྱུན་དུ་ང་ཚོ་གི་ཅི་ནི་ན་ཚ་དང་དེ་འདྲ་གི་ད་ཁ་ལག་དེ་འདྲ་གི་དཀའ་ངལ་ཡོད་རྒྱུ་ཅིག་ནད་པ་ཅིག་ཆགས་འགྲོ་འདུག་སྤྱིར་བཏང་ནས། འོ་དེ་འདྲ་གི་མི་ཅིག་ད་ཨོ་མི་ཁོ་རོན་ལབ་མཁན་གྱི་ནད་ཡམས་གསར་པ་དེ་ན་ནས་ད་གྲོངས་བཞག་རེད་བ། ད་ལྟ་བར་དུ་རྒྱ་གར་ནང་ལ། ད་ད་ལྟ་ངས་འདི་སྙན་ཐོ་དེ་ག་ཚོད་བསྟན་རེད་ཟེར་ན། ཁ་སང་ཚེས་4་དང་5་གི་བར་གྱི་བསྟན་གྱི་ཡོད་རེད་ད་སྙན་ཐོ་དེ། ད་ཡིན་ནའང་ཚེས་6་དང་འདིའི་ནང་ལ་ཡང་འགྱུར་བ་ག་རེ་ག་འགྲོ་ཡི་མེད་དེ་ཡང་ང་ཚོ་ལྟ་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་གང་ལྟར་ཁ་སང་ཚེས་4་5་6་བར་དུ་ད་མི་གཅིག་མ་གཏོགས་ན་མི་འདུག་རེད་བ། ཨ་ནི་ད་ག་རེ་ད་དོན་ཚན་གཉིས་པ་དེ་ཆགས་ཡོད་རེད། ད་དོན་ཚན་གསུམ་པ་དེ་ག་རེ་ཆགས་རེད་ཟེར་ན་ཨ་ནི་ད་ང་ཚོ་ཡོང་བཞིན་པའི་བདུན་ཕྲག་གཉིས་ཡོད་རེད་བ། ད་ང་ཚོ་ད་ལྟ་ཨིན་ཇི་སྐད་ཆ་coming week ལབ་དགོས་རེད་བ། ད་ལྟ་ཡོང་བཞིན་པའི་བདུན་ཕྲག་གཉིས་དེ་ནང་ལ་རྒྱ་གར་དཔེ་ཉེན་ཁ་ལ་རེད། ད་གྲ་སྒྲིག་ཡག་པོ་མ་བྱས་ཡོད་ན་གང་འདྲ་སེ་ཉེན་ཁ་ལབ་ན་དཔེར་ན་ཆ་བཞག་ན་ད་དེ་གི་མུམ་བེ་ནང་ལ་ཡོད་རྒྱུ་གི་དེ་འདྲ་གི་ད་ང་ཚོ་གི་ག་ལ་ང་ཚོ་གི་བརྟག་དཔྱད་བྱེད་མཁན་ཡང་དེ་འདྲ་ཚོགས་པ་ཅིག་ཡོད་རེད། ད་ང་ཚོ་གི་དེ་མིང་ལ་ཚོགས་པ་མིང་ལ་ག་རེ་ཟེར་ན་Tata Institute of the Fundamental Research ལབ་མཁན་གི་དེ་འདྲ་ཚོགས་པ་ཅིག་ཡོད་རེད། ད་ཁོ་ཚོ་ནམ་དུ་ནད་ཡམས་དང་ད་གང་ལྟར་བརྟག་དཔྱད་མང་པོ་བྱེད་མཁན་དེ་འདྲ་རེད། ཨ་ནི་ཁོ་ཚོ་གི་དེ་སྤྲད་ཡོད་རེད། ད་དེ་གི་ཚོད་དཔག་བྱས་ཡོད་རེད། ཚོད་དཔག་བྱས་ག་རེ་ཟེར་ན་ཨ་ནི། ད་ང་ཚོ་ཡོང་བཞིན་པའི་བདུན་ཕྲག་གཉིས་དེ་ལ་རྒྱ་གར་ཉེན་ཁ་ཡོད་རེད། ཨ་ནི་དམིགས་བསལ་གྱི་མུམ་བེ་དེ་དཔེ་ཉེན་ཁ་ལ་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ནད་པ་མང་ཤོས་ཤིག་མུམ་བེ་ནས་ཐོན་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་ཚོས་ག་རེ་ཟེར་ན་ཨ་ནི་མུམ་བེ་ནང་ལ་རྦད་དེ་ཉི་མ་གཅིག་ལ་མི་16000་དེ་འདྲ་འཕར་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་ཁོ་ཚོ་གིས་ད་ཚོད་དཔག་རྒྱག་གི་ཡོད་རེད། ཨ་ནི་ཕར་ཕྱོགས་ད་མུམ་བེ་ཁོ་རང་ནང་ལ་ཡོད་རྒྱུ་གི་དེ་འདྲ་གི་ད་ས་གནས་གཞུང་གི་ནས་ད་ཚོད་དཔག་ག་རེ་རྒྱག་རེད་ཟེར་ན་ཨ་ནི་རྦད་དེ་2000་དང་དེ་འདྲ་གི་ད་2000་དེ་འདྲ་འཕར་ཡས་ཁོ་ཚོ་ཚོད་དཔག་རྒྱག་གི་རེད་བ། ད་གང་ལྟར་དོན་ཚན་གསུམ་པ་དེ་ཨ་ནི་དེ་འདྲ་གི་ད་བདུན་ཕྲག་གཉིས་ནང་ལ་རྒྱ་གར་ག་ལ་གང་འཚམ་ཉེན་ཁ་ཤུགས་ཆེ་བོ་ཡོད་རེད་ལབ་ཀྱི་ཡོད་རེད་བ། ད་འདི་ག་རེ་ཟེར་ན་ང་ཚོ་གི་རྒྱ་གར་གི་དེ་འདྲ་གི་ནད་ཡམས་ཀྱི་གནས་སྟངས་དེ་ཡིན་ན་ར་འདི་སྐོར་དེ་ཆགས་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་རྒྱ་གར་ནང་ལ་ད་གྲ་སྒྲིག་ག་ལ་གང་འཚམ་ད་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ད་འདི་ཁ་སང་སྔོན་མ་འདི་ནད་ཡམས་ཐེངས་མ་གཉིས་དེ་ཞེ་པོ་མྱངས་རེད་བ། ང་ཚོ་གི་ག་ལ་རྦ་རླབས་གཉིས་པ་དེ་རྒྱ་གར་ཞེ་པོ་མྱངས་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་གྲ་སྒྲིག་ད་ག་ལ་གང་འཚམ་བྱེད་ཀྱི་ཡོད་རེད་བསམ་འདུག་བ། ཨ་ནི་ད་དོན་ཚན་བཞི་པ་དེ་ག་རེ་བྱས་རེད་ཟེར་ན་ཨ་ནི་ད་ད་ལྟའི་ཆར་རྒྱ་གར་ཡི་ད་དེ་ད་ནད་ཡམས་འདི་ཡ་ད་ཞེ་པོ་འཕར་འགྲོ་གི་སོང་། ཨ་ནི་དེ་ལ་རྒྱ་གར་གྱི་ད་ག་ལ་བར་དེ་བཀག་ཡ་ཡིན་ན་ར་ཨ་ནི་དེ་འདྲ་གི་ཐབས་ཤེས་ག་རེ་བྱེད་ཀྱི་ལ་རེད་བ། ད་ཐབས་ཤེས་ག་རེ་བྱེད་ཀྱི་རེད་ཟེར་ན་རྒྱ་གར་གྱི་ད་ས་ཆ་ཁ་ཤས་ལ་ད་ས་ཆ་དེ་ཞེད་སྣང་ཚ་བ་མང་པོ་ཞིག་ལ་མཚན་མོ་ཕྱི་ལོགས་ལ་འགྲོ་མ་རུ་དེ་བཟོ་གི་ཡ་འགྲོ་མ་ཆོག་ཡ་དེ་ང་ཚོ་ཨིན་ཇི་སྐད་ནས་བཤད་ན་night curfew ལབ་ཀྱི་རེད་བ། དགོང་དག་ཆུ་ཚོད་5་པ་ཟེར་ནས་ཨ་ནི་སང་ཉིན་ཞོགས་ཀ་ཆུ་ཚོད་5་པ་ཟེར་འགྲོ་ཆོག་གི་མ་རེད་འགྲོ། ཨ་ནི་དགོང་དག་ཆུ་ཚོད་10་པ་ནས་སང་ཉིན་ཞོགས་ཀ་ཆུ་ཚོད་6་པ་ཟེར་བར་དུ་མི་སུ་གང་ཕྱི་ལོགས་ལ་འགྲོ་ཆོག་གི་མ་རེད་ཟེར་དེ་འདྲ་གི་ད་འཆར་གཞི་ཞིག་ད་ལྟའི་ཆ་ལ་འགྲོ་ན་འགྲོ་བཞིན་པ་རེད། དམིགས་བསལ་ལྡི་ལི་ལ་བཟོ་གི་རེད། ང་ད་ལྡི་ལི་ལ་བསྡད་ཡོད་རེད་བ། ད་ཡིན་ན་དེ་ལ་ད་ལྟ་དེ་གི་འཛམ་གླིང་འཕྲོད་བསྟེན་ལས་ཁུངས་ངོས་ནས་དེ་རྩ་བ་ནས་འགྲིག་གི་མ་རེད་ལ། རྒྱ་གར་གྱི་བྱེད་སྟངས་དེ་དེ་ལ་ག་རེ་དགོས་རེད་ཟེར་ན་རྦད་དེ་ཚན་རིག་དང་མཐུན་པའི་སྒང་ནས་དེ་བཀག་ཐུབ་པ་བྱེད་དགོས་རེད་ལ། ད་དེ་གི་ནད་ཡམས་དེ་གཞན་མ་ད་རྒྱ་གར་གྱི་བྱེད་སྟངས་night curfew ར་བྱས་པ་ཡིན་ན་དེ་གི་ལས་ཀ་བྱེད་ཀྱི་མ་རེད་ལ། དེ་ན་ཚ་དེ་བཀག་ཡ་ལ། འོ་དེ་འདྲ་གི་ད་ལྟའི་ཆ་ལ་སྐྱོན་ཆ་ཤུགས་ཆེ་བོ་སྐྱོན་ཆ་ཡིན་ན་དེ་འདྲ་ཅིག་ད་སྐད་ཆ་ཅིག་སླེབས་བསྡད་འདུག་རེད་བ། ད་དེ་གི་འཛམ་གླིང་འཕྲོད་བསྟེན་ལས་ཁུངས་ངོས་ནས་དེ་ལ་ངས་ཅིག་བསྟན་དགོས་ཟེར་དང་། The virus is evolving quickly. The more it spreads, the more it transmits, and the more it replicates, the more likely it is to throw out a new variant. འོ་དེ་འདྲ་ཅིག་རེད། ཨ་ནི་ད་དོན་ཚན་ལྔ་པ་དེ་ག་རེ་ཆགས་འདུག་ལབ་ན་ད་དེ་རེད། ད་ལྟ་ཁ་སང་སྔོན་མ་ང་ཚོ་ཏོག་དབྱིབས་ནད་དུག་དེ་སླེབས་རོགས། ང་ཚོ་ཨིན་ཇི་སྐད་ནས་བཤད་ན་COVID-19ལབ་མཁན་དེ་སླེབས་རོགས། ཨ་ནི་དེ་སླེབས་རྗེས་འཛམ་གླིང་ནང་ལ་དེ་འདྲ་གི་ད་ང་ཚོ་གི་ཚད་གཞི་ཞིག་བཞག་ཡོད་རེད་བ། ཉི་མ་གཅིག་ལ་ནད་པ་མང་ཤོས་དེ་ཚོ་ན་གི་ཡོད་རེད། ཨ་ནི་ད་དཔེར་ན་ཉི་མ་གཅིག་མ་བདུན་ཕྲག་གཅིག་ནང་ལ་ནད་པ་མང་ཤོས་ད་དེ་ཚོ་ན་གི་ཡོད་རེད། ཁོ་ཚོ་གི་ཚད་གཞི་ཅིག་ཡོད་རེད་བ། ང་ཚོ་ཨིན་ཇི་སྐད་དུ་མ་སོང་རི་ཀོཌ་ཅིག་བཞག་ཡོད་རེད་བ། དེ་ལས་ཐག་སུ་གང་ཞིག་དེ་འདྲའི་གྲངས་ཚད་ཅིག་ན་ཡ་མ་ལབ་མཁན་ཅིག་འདུག་བ། འོ་ད་དེའི་སྐོར་ལ་བྱས་ཡོད་རེད། དོན་ཚན་ལྔ་པ་དེ། ད་ཁ་སང་སྔོན་མ་ད་དེ་གི་ཏོག་དབྱིབས་ནད་དུག་གི་ན་ཚ་དེ་ལ་བརྟེན་བྱས་ཡ་ན་མཁན་གྱི་ཚད་གཞི་མཐོ་ཤོས་དེ་ག་ཚོད་རེད་ཟེར་ན། དེ་ཆགས་ཀྱི་རེད། ད་དེ་གི་མི་ལི་ཡན་5.7་ཆགས་ཀྱི་རེད། ད་དེ་ནད་པ་མང་ཤོས་ན་ཡ་དེ་མི་ལི་ཡན་5.7། ད་དེ་གི་ང་ཚོ་གི་ཚད་གཞི་དེ་ག་ཚོད་བཞག་རེད་ཟེར་ན། 2021་གི་སྤྱི་ཟླ་4་པ་ནང་ལ་བཞག་ཡོད་རེད། ད་སྤྱི་ཟླ་4་པ་ནང་དཔེ་སྔ་པོ་རེད། ཁ་སང་སྔོན་མ་བཞག་རྒྱུ་དེ་རེད་བ། ང་ཚོ་2021་ནང་ལ་བ། ད་དེ་སྐབས་སུ་ཨིན་ཇི་སྐད་ནང་མ་སོང་རི་ཀོཌ་མཐོ་ཤོས་ད་ཚད་གཞི་མཐོ་ཤོས་ནད་པ་ན་མཁན་དེ་5.7་ཆགས་ཀྱི་ཡོད་རེད། ད་དེ་གི་ཚད་གཞི་དེ་ད་ལན་ད་ལྟ་ཨོ་མི་ཁོ་རོན་ལབ་མཁན་དེ་སླེབས་བྱས། ད་ནད་པ་ཡང་ན་ཡ་འཕར་སྟངས་ཅིག་འཕར་སྟངས་ཅིག་རྦད་གཏོར། ད་དེ་གི་ཚད་གཞི་དེ་རྦད་དེ་ལས་དགའ་འགྲོ་རེད། ག་རེ་དགོས་རེད་ཟེར་ན། ཨ་ནི་ཁ་སང་སྔོན་མ་བདུན་ཕྲག་གཅིག་ནང་ལ་མི་10་མི་ལི་ཡན་ན་རེད། མི་ལི་ཡན་10་ན་རེད། མི་ས་ཡ་10་ན་རེད། ཉིན་བདུན་ཕྲག་གཅིག་ནང་ལ་ས་ཡ་10་དེ་འདྲས་ཤེས་ན་ཚོ་ན་རེད། བྱས་ཙང་ཁ་སང་སྔོན་མ་གི་ནང་ད་དེ་གི་ཏོག་དབྱིབས་ནད་དུག་དང་འབྲེལ་བཞག་ནས་དེ་འདྲ་གི་ཚད་གཞི་བསྟན་རྒྱུ་དེ་ལས་རྦད་དེ་དགའ་འགྲོ་རེད། ད་རྡོག་རྡོག་ག་རེ་བསྟན་གྱི་རེད་ཟེར་ན། ད་ལྟའི་ཆར་དེ་གི་ཨོ་མི་ཁོ་རོན་ལབ་མཁན་གྱི་ནད་ཡམས་ཅིག་འདུག་བ། དེ་གི་ཡ་ནད་དེ་གི་ག་རེ་ཕར་ཚུར་གས་འགྲོ་ཡ་ཞིག་རེད་བ། དང་དེ་ཕར་ཚུར་ད་ང་ཚོ་ཨིན་ཇི་སྐད་དུ་མ་ཟད་ཊ་རན་སི་མིཊ་བྱེད་སྟངས་བྱེད་རོགས། མགྱོགས་པོ་ཤོག་ཤོག་ཕར་ཚུར་མི་ལ་གས་འགྲོ་ཡ་དེ་ཧང་སང་མགྱོགས་པོ་ཡོད་པ་ཞིག་བསྟན་གྱི་རེད་བ། དེ་འདྲ་སོང་ཙང་ག་ད་ད་ལྟའི་ཆར་རྦད་དེ་གས་ཚར། ད་སྔོན་མ་གི་དེ་ག་རེ་ཟེར་ང་ཚོ་ཡི་ཏོག་དབྱིབས་ནད་དུག་ཡི་དེ་འདྲའི་ག་ལ་ང་ཚོ་གི་རི་ཀོཌ་བཞག་རྒྱུ་དེ་རྦད་དེ་ཁོ་ཡི་ད་ལྟ་དེ་གི་ནད་ཡམས་དེ་གཏོར་རེད་བ། ད་དེ་དོན་ཚན་ལྔ་པ་དེ་ཆགས་ཀྱི་རེད། ཨ་ནི་ད་དོན་ཚན་དྲུག་པ་དེ་ག་རེ་ཆགས་འདུག་ལབ་ན། ད་ང་ཚོ་དབྱིན་ཇི་ནང་ལ་ཆགས་པ། ད་ལྟའི་ཆ་ལ་དབྱིན་ཇི་ནང་ལ་ག་ཚོད་ན་ཡོད་རེད། དབྱིན་ཇི་ལབ་ན་དེ་ལ་གི་ད་ང་ཚོ་གི་བྷི་རི་ཊི་ཤི། བྷི་རི་ཊི་ཤི་ནང་མི་ག་ཚོད་ན་ཡོད་རེད། ད་ད་ལྟའི་ཆ་ལ་དབྱིན་ཇི་ཞེད་སྣང་ཚ་ཤོས་ཤིག་ན་ཡོད་རེད། ད་དེ་ནད་ཡམས་གསར་པ་དེ་གི་ཉི་མ་གཅིག་ལ་མི་རྦད་དེ་དེ་འདྲའི་ད་ག་ལ་ང་ཚོ་གི་28000་དེ་འདྲ་རྦད་དེ་ཡར་འཕར་འགྲོ་ཡ་ཆགས་ཡོད་རེད་རྦད་དེ། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་དབྱིན་ཇི་ནང་ལ་རྦད་དེ་མི་མི་ལི་ཡན་མང་པོ་དེ་འདྲ་ད་ང་ཚོ་ནང་ལ་བཅུག་བཞག་རེད། ད་ལོག་ཌའུན་འགྲོ་ཟེར་བཞག་རེད། དཔེར་ན་ཆ་བཞག་ན་ད་ལྟ་དབྱིན་ཇི་ནང་ལ་འཕར་སྟངས་ཀྱི་ནད་ཡམས་ན་ཚ་དེ་ཡར་འཕར་སྟངས་བཞག་རོགས། འོ་དེ་སྔོན་མ་དང་བསྡུར་ཡ་ཁོ་ན་མི་འདུག་ལབ་ཀྱི། ད་དེ་ལབ་མཁན་ཁོ་རང་ད་དེ་དབྱིན་ཇི་གི་དེ་ང་ཚོ་གི་སྲིད་བློན་ལབ་དགོས་ར། སྲིད་བློན་བོ་རི་སི་ཇོན་སན་ཁོ་རང་ངོས་ནས་ལབ་ཡ་རེད། ད་ལྟ་གྲོས་ཚོགས་ནང་ལ་ལྟ་དང་དེ་ན་ཡ་རེད། Our United Kingdom is in the midst of the fastest growth in COVID cases that we've ever known. Previous waves of the pandemic didn't have a single day with more than 100,000 new cases reported. འོ་ད་དོན་ཚན་དྲུག་པ་དེ་བྱས་རེད་བ། ད་དོན་ཚན་བདུན་པ་དེ་ག་རེ་བྱས་ཟེར་ན་ཧྥ་རན་སི་ཆགས་ཀྱི་རེད། ད་ཧྥ་རན་སི་དེ་གནད་འགག་ཞིག་རེད། ག་རེ་ཟེར་ན་ང་ཚོ་བོད་པ་མང་པོ་ཞིག་ཧྥ་རན་སི་ནང་བསྡད་ཡོད་རེད་བ། ཡང་འདི་ད་བོད་མང་པོ་ཞིག་ཡོད་རེད་བ། ཨ་ནི་ཧྥ་རན་སི་ལ་རྙོག་དྲ་ག་རེ་བྱས་ཟེར་ན། དང་པོ་དེ་ལ་ཁ་སང་ཉི་མ་ཧྥ་རན་སི་ནང་ལ་ཡང་དེ་འདྲ་གི་ནད་ཡམས་གསར་པ་ཞིག་སླེབས་རེད། ད་ནད་ཡམས་ལབ་ནས་ང་ཚོ་དེ་ལབ་ཀྱི་རེད་བ། བྷའི་ར་སི་ལབ་ཀྱི་རེད། ཨིན་ཇི་སྐད་ནས་མ་སོང་ན། ད་བོད་སྐད་ནས་ཏག་ཏག་ག་རེ་ཕར་མ་སོང་ན་དེ་འདྲ་གི་ག་ཚོད་ནད་འབུ་འདྲ་ལབ་དགོས་རེད་བ། ང་ན་ཡང་མིན་ན་ཕྲ་ཕུང་འདྲ་བོ་ཅིག་ལབ་ཀྱི་རེད་བ། འོ་དེ་འདྲ་གསར་པ་ཞིག་ཡང་ཧྥ་རན་སི་ནས་ཐོན་ལ་རེད། ད་ཡང་དེ་གི་ནད་ཡམས་དེ་ད་དེ་ཕར་གས་དང་དེ་འདྲ་གི་ནུས་པ་ཡིན་ན་རེད། དེ་གི་ད་མགྱོགས་ཚད་བཞག་རོགས། དེ་ཡང་ད་ལྟ་སྔོན་མ་གི་ད་ཨོ་མི་ཁོ་རོན་ལབ་མཁན་ཞིག་ཡོད་བ། ད་ཨ་ཧྥི་རི་ཀ་འདི་དེ་ལས་ལྡབ་ཁ་ཤས་མགྱོགས་འདུག་ལབ་རེད་བ། ད་གང་ལྟར་ཧྥ་རན་སི་ལ་དེ་འདྲའི་དཀའ་ངལ་ཞིག་འཕྲད་རེད། དེ་འདྲ་སོང་ཙང་ཨ་ནི་ཧྥ་རན་སི་ནང་ལ་ད་དེང་སང་ཡང་དཔེ་མི་ཧང་སང་གི་ཉི་མ་ཉི་མ་ལ་དཔེ་དེ་ད་13000་དེ་འདྲ་ཡར་འཕར་འགྲོ་ཡ་དེ་འདྲ་ཆགས་ཀྱི་རེད། ཧྥ་རན་སི་ལ་དཔེ་ཞེད་སྣང་ཚ་འཕར་གྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁ་སང་མ་ཧྥ་རན་སི་གི་དེ་འདྲའི་ང་ཚོ་སྲིད་འཛིན་དེ་མེག་རོན་ཡོད་བ། མེག་རོན་གི་དེ་འདྲའི་ཡང་དེ་སྐད་ཆ་ག་ལབ་ད་ཁྱད་མཚར་ཞིག་བྱུང་རེད། ད་དེ་ཁོའི་ལབ་རྒྱུ་དེ་ག་རེ་ཟེར། མེག་རོན་དེ་འདྲ་གི་བཅར་འདྲི་ཞིག་བྱས་རེད། ང་ཚོ་ཨིན་ཇི་སྐད་དུ་མ་སོང་ཨིན་ཊར་བིའུ་ཞིག་བྱས་རེད། ཨ་ནི་དེའི་ནང་ལ་མེག་རོན་གིས་ག་རེ་ལབ་རེད་ཟེར་ན། ཨ་ནི་ད་རྡོག་རྡོག་གི་སྐད་ཆ་དེ་ག་རེ་ལབ་རེད་ཟེར་ན། ད་ལྟ་ང་ཚོ་གི་ཝེག་སིན་མ་བརྒྱབ་རྒྱུ་ཡོད་བ། ད་ལྟ་ཧྥ་རན་སི་ནང་ལ་ཝེག་སིན་མ་བརྒྱབ་རྒྱུ་མི་དཔེ་མང་པོ་ཡོད་རེད། སྨན་ཁབ་མ་བརྒྱབ་རྒྱུ་མི་མང་པོ་ཡོད་རེད་བ། འོ་དེ་ཚོ་ལ་བརྟེན་ཅིག་གི་སྐད་ཆ་ལབ་རེད། ད་དེའི་སྐབས་སུ་ཁོས་སྐད་ཆ་དེ་དཔེ་ཞེད་སྣང་ཚ་པོ་ཞིག་ལབ། དེ་སྐད་ཆ་དེ་ལབ་སོང་ལབ་པ་སོང་ཙང་ཨ་ནི་ཧྥ་རན་སི་གི་ཚགས་པར་ཆེ་ཁག་མང་པོ་ཅིག་ལ་འདི་དཔེ་དེ་ཏིག་སེ་དང་པོ་དེ་ལ་བཞག་གི་ཉིན་ང་ཚོ་ཨིན་ཇི་སྐད་ནང་ཧེཌ་ལའིན་ཆགས་ཡ་དེ་རེད་ཆགས་ཁོའི་སྐད་ཆ་དེ། ཁོས་ག་རེ་རྒྱག་རེད་ཟེར་ན། རྡོག་རྡོག་unvaccinated people དེ་ཚོ་piece of འགྲོ་ལ། ད་piece of ལབ་ན་ད་ང་ཚོ་གཅིན་པ་འདྲ་བོ་དེ་འདྲ་གང་ལྟར་ཞེད་སྣང་ཚ་པོ་ཅིག་ལབ། ད་ཏག་ཏག་བཟོ་ཡིན་འགྲོ་ཅིག་རེད་བ། དཔེར་ན་ཁོས་ག་རེ་ལབ་རེད་ཟེར་ན། ཨ་ནི་ཝེག་སིན་མ་བརྒྱབ་ཀྱི་མི་དེ་ཚོ་ངས་དཔེ་ཡིན་གཅིག་གཅིག་བཙོན་ཁང་ལ་བཏང་གི་མ་རེད་ལབ་རེད། ཨ་ནི་ཁོ་ཚོ་ལ་ངས་དེ་ཕོར་སི་བཏང་གི་མིན་ལབ་རེད། ད་ཁྱེད་ཚོ་ཝེག་སིན་བརྒྱབ། ངས་ཅིག་ག་རེ་བྱེད་ལབ་ཟེར་ན། ཨ་ནི་ད་མེག་རོན་གཞུང་གིས་ལབ་ཀྱི་རེད་ད། སྤྱི་ཟླ་དང་པོའི་ཚེས་15་ནས་ད་2022་ལབ་ཀྱི་རེད། ད་སྤྱི་ཟླ་དང་པོའི་ཚེས་15་ནས་ཨ་ནི་ཝེག་སིན་མ་བརྒྱབ་ཀྱི་མི་དེ་ཚོ་སུ་གང་ཞིག་བཏང་གི་མིན་ལབ་རེད་ད། ཟ་ཁང་ཡིན་ནའང་རེད། ཨ་ནི་དེ་འདྲའི་ག་རེ་ཟེར་ང་ཚོ་གི་ལྟད་མོ་ལྟ་ས་ཡིན་ནའང་རེད། ཨ་ནི་ད་ལྟ་ང་ཚོ་གི་ད་ཀོ་ཕི་བཏུང་ས་ཡིན་ནའང་རེད། ད་ང་ཚོ་ནམ་རྒྱུན་འཁྱམ་འགྲོ་ས་མང་པོ་རེད། འོ་དེ་ཚོ་ལ་བཏང་གི་མེད་ཟེར་སྐད་ཆ་ཞིག་ཅིག་སླེབས་དེ་སྐབས་སུ། ཨ་ནི་འདི་སྐད་ཆ་དེ་སླེབས་སྐབས་སུ་ཨ་ནི་དེ་ལ་ད་དེ་གི་ཧྥ་རན་སི་ནང་ལ་ཡོད་རྒྱུ་གི་ཕྱོགས་འགལ་ཚོགས་པ་ལབ་དགོས་རེད་བ། ཨོ་པོ་ཟི་ཤན་པར་ཊི་ངོས་ནས་ད་སྐྱོན་བརྗོད་ཤུགས་ཆེ་བོ་བྱས་རེད། ད་དེ་རྩ་བ་ཉིད་འགྲིག་མ་སོང་། དེ་འདྲའི་སྐད་ཆ་ག་རེ་ཧྥ་རན་སི་མི་མང་ལ་གུས་ཞབས་མེད་རྒྱུ་ན་དེ་འདྲ་ཤུགས་ཆེ་བོ་ཞིག་རེད་ཟེར་ད་ལབ་རེད་བ། དཔེར་ན་འདི་ལ་ཡར་ངས་དེ་འདྲ་བསྟན་དགོས་ད། Here we are. In addition to the political crisis triggered by the interview of the President of the Republic, sorry, the presidential monarch who allows himself to insult a འོ་དེ་འདྲ་ཅིག་རེད། ཨ་ནི་ད་དོན་ཚན་བརྒྱད་པ་དེ་ག་རེ་བྱེད་ཚུལ་ན་ཤི་ཡན་ཆགས་ཀྱི་རེད། རྒྱ་ནག་གི་ས་ཆ་ཤི་ཡན་ལབ་མཁན་དེ་ལ། ད་ཁ་སང་མ་རྒྱ་ནག་ཡང་ཏིག་སི་དེ་ནད་ཡམས་དེ་ལ་ཏིག་སི་ཡ་མེད་བཏང་ཡ་རེད་བ། དང་དེ་འདྲ་ཅིག་ད་བཞག་ཡིན་ས་རེད་བ། ད་ད་ལྟའི་ཆ་ལ་རྒྱ་ནག་ནང་ལ་མི་ཡང་ཧང་སང་གི་ན་ཡི་རེད། དེ་འདྲ་སོང་ཙང་རྒྱ་ནག་གི་ས་ཆ་ཤི་ཡན་ནང་ལ་མི་དཔེ་དེ་ ས་ཡ་13་དེ་འདྲ་ད་ལོག་ཌའུན་བཏང་ཤག་ལོག་ཌའུན་ནང་ལ་བཅུག་ཤག་ད་ཁང་པ་ནང་བཅུག་ཤག་ད་ཁོང་ཚོ་ཕྱི་ལོགས་འགྲོ་ཆོག་ཡོད་མ་རེད་ད། ཨ་ནི་ཁ་སང་སྔོན་མ་ཡང་ཤི་ཨན་ནང་ལ་དཀའ་ངལ་ག་རེ་འཕྲད་རེད་ཟེར། ཨ་ནི་ཁོང་ཚོ་མི་མི་ལི་ཡོན་13་དེ་འདྲ་ནང་ལ་བཅུག་ཡོད་སྐབས་སུ་ཨ་ནི། ནམ་རྒྱུན་དུ་དགོས་མཁོ་ཡོད་ཁ་ལག་ཉོ་ཡ་ཡིན་ན་ར་ཨ་ནི་ག་རེ་ཡིན་ན་ད་ཅ་ལག་མང་པོ་ཉོ་རུ་བ་དེ་ཚོ་ཚང་མ་ཉོ་ཡ་དང་ཨ་ནི་ཕར་ཚུར་འབྲེལ་བ་ཞིག་བཏང་ན་ཁོ་ཚོ་གི་དེ་འདུག་བ། ང་ཚོ་འཕྲུལ་འཁོར་ཅིག་འདུག་བ། མེ་ཤིན་ཅིག་དེ་འདྲ་གི་ལས་ཀ་བྱེད་འདུག་བ། ཨ་ནི་ཁ་སང་སྔོན་མ་བདུན་ཕྲག་གཅིག་གཉིས་ནང་ལ་མེ་ཤིན་དེ་འཕྲོ་བརླག་འགྲོ་བྱས་དཀའ་ངལ་ཤུགས་ཆེ་བོ་བས་མི་མང་པོ་ལ་དེ་འདྲ་གི་དཀའ་ངལ་འཕྲད་ཅིག་ཆགས་ཤག་རུ་བ། འོ་དོན་ཚན་བརྒྱད་པ་དེ་གང་ལྟར་ད་ཤི་ཨན་ལབ་མཁན་དེ་ལ་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་བོ་རྒྱ་ནག་ནང་ལ་ཡོད་ཆགས་འགྲོ་འདུག་ད་ནད་ཡམས་དེ་དང་བརྟེན་བྱས་ད་ནད་ཡམས་གསར་པ་ལ་བརྟེན་བྱས་ཞེ་པོ་ཡར་འཕར་འགྲོ་ཡི་འདུག་བ། ཨ་ནི་དོན་ཚན་དགུ་པ་དེ་ག་རེ་ཆགས་རེད་ཟེར་ན་ད་དེ་རེད། འཇར་པན་ནང་ཆགས་ཀྱི་རེད། འཇར་པན་གྱི་ས་ཆ་ད་ནད་ཡམས་དེ་ཤུགས་ཆེ་ཆེ་ག་པར་སླེབས་རེད་ཟེར་ན་ཨ་ནི་ཨོ་ཁིན་ན་ཝ་ལབ་མཁན་གྱི་ས་ཆ་དེ་སླེབས་འདུག་ཨ། ཨོ་ཁིན་ན་ཝ་ལབ་མཁན་དེ་ས་ཆ་དེ་ན་ག་རེ་རེད་ཟེར་ན་ཨ་རི་གི་དེ་ཡར་དམག་གི་བེ་དེ་དེ་ག་རེ་ཟེར་ང་ཚོ་གི་ཚོགས་པ་དེ་ཡར་ད་ཚོགས་པ་ལ་ག་རེ་ང་ཚོ་གི་མི་ལི་ཊ་རི་བེ་སི་ཡར་ཨིན་ཇི་སྐད་ནས་ཞུས་པ་ན་དེ་ལ་དམག་གི་དེ་ཨ་རི་དམག་སྒར་ཡིན་ན་མིན་ན་དེ་ཚོ་དེ་ས་ཆ་དེ་ལ་ཡར། ད་དེ་ནང་ནས་ཉི་མ་གཅིག་ལ་མི་164་དེར་ན་དེ་ན་མཁན་ཚང་མ་ཨ་རི་གི་དམག་སྒར་དེར་ན་འདུག་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེའི་ནང་ལ་དེ་ངས་འཇར་པན་གྱི་མི་མང་པོ་ཞིག་ག་རེ་ཟེར་དེ་ནད་ཡམས་དེ་ཨ་རི་གི་དམག་མི་དེ་ཁུར་ཤག་ཟེར་དེ་ག་ཚོད་རྐྱེན་ཅིག་ཡིན་ན་དེ་འདྲ་ཤུགས་ཆེ་བོ་ཞིག་བྱེད་དེ་ག་རེ་ཨོ་ཁིན་ན་ཝ་ལབ་མཁན་གྱི་ས་ཆ་དེ་ནང་རེད་བ། ད་གང་ལྟར་འཇར་པན་ནང་ལ་འདི་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་བསྡད་ཡོད་རེད། ཨ་ནི་ད་དོན་ཚན་མཐའ་མ་འགྲོ་དོན་ཚན་10་པ་དེ་ག་རེ་བྱེད་འདུག་ལབ་ན་ཨ་ནི་ད་ཨི་ཟི་རལ་དང་འབྲེལ་བ་ཡོད་ཆགས་ཡོད་འདུག་ཨ་ནི་ཨི་ཟི་རལ་ནང་ཆ་བཞག་པ་ན་ད་འདི་ལ་གི་ད། ད་ལྟ་ཨི་ཟི་རལ་གྱི་སྲིད་འཛིན་ད་ལྟ་འདི་ག་ད་གི་མིང་ད་དྲན་པ་བྱེད་ཟེར་བ་གང་ལྟར་ཁོ་ཡི་ལབ་ཀྱི་རེད། ག་རེ་ཟེར་ན་ད་ང་ཚོ་འགོ་ནས་དེ་འདྲའི་སྨན་ཁབ་བཞི་པ་དེ་རྒྱག་དགོས་ལབ། ད་སྨན་ཁབ་བཞི་པ་རྒྱག་ན་སྨན་ཁབ་བཞི་པ་དེ་གི་ཕར་ཕྱོགས་ནད་ཡམས་དེ་བཀག་ཡ་དེ་རྦད་དེ་ཞེ་པོ་ཅིག་ཕར་འགྲོ་ཡ་ན་ང་ཚོ་གཟུགས་པོ་ནང་ལ་དེ་ནུས་པ་ཞེ་པོ་བསྟན་གྱི་འདུག་ལབ། འོ་དེ་འདྲ་གི་ཨི་ཟི་རལ་གྱི་ད་ལྟ་སྲིད་འཛིན་དེ་ལབ་ཀྱི་ཡོད་རེད། ཨ་ནི་ཁོ་ཚོ་གི་དེ་རྦད་བྱས་པ་གི་དེ་འདྲ་ཚོད་ལྟ་ཚང་མ་བྱས་བྱས་འདི་ཁོ་ཚོ་ལ་དེ་བསྟན་ཡས་རྒྱུ་ཅིག་ཁོ་ཚོ་གི་དེ་ད་ལྟ་ཨི་ཟི་རལ་གྱི་དེ་སྲིད་འཛིན་ནབ་ཏ་བེ་ལི་ནན་ཅིག་ལབ་ཀྱི་རེད། ད་ད་ལོ་སྲིད་འཛིན་གསར་པ་ཆགས་ཀྱི་ཡོད་རེད། ཁོ་ཡིས་དེ་བསྟན་གྱི་རེད་ཚང་མ་རེད་བ། ད་ཡིན་ནའང་ད་ལྟ་ཨི་ཟི་རལ་དེ་ཚོ་རྒྱལ་ཁབ་ཅིག་ཏུ་ཡར་རྒྱས་བྱས་རེད་བ། ཨ་ནི་ཁོ་ཚོ་ལ་ཝེག་སིན་དང་སྨན་ཁབ་བཞི་རྒྱག་ཡ་ན་ཨ་ནི་ཁ་ཤས་ལ་སྨན་ཁབ་གཅིག་ཁོ་རང་རག་གི་ཡོད་མ་རེད་བ། ད་འཛམ་གླིང་ནང་ལ་ང་ཚོ་སྨན་ཁབ་རྒྱག་རྒྱུ་ལྟ་ན་བརྒྱ་ཆ་ད་བཀོད་ན་30%་མེད་འདུག་30%་ད་ལྟ་ད་རུང་ཝེག་སིན་གང་རྒྱག་ཐུབ་ཡོད་མ་རེད་སྨན་ཁབ། ཨ་ནི་དེ་འདྲ་གི་དཀའ་ངལ་ཅིག་འཕྲད་དེ་ད་ལྟའི་ཆ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ཅག་དེ་རིང་འདི་ལ་ངས་དོན་ཚན་10་དེ་ཅིག་བཤད་བཞག་ཡོད་རེད་བ། འོ་ཨ་ནི། ད་དེ་ལ་ཡང་མཚམས་བཞག་ཞོར་ཡང་འདི་རིང་དྲགས་འདུག་བ། ཨ་ནི་དེ་མཉམ་དུ་ད་ག་རེ་ཟེར་ད་ད་ལྟ་ང་ཚོ་ཡི་ཨོ་མི་ཁོ་རོན་ལབ་མཁན་གྱི་ནད་ཡམས་གསར་པ་ཁ་སང་ཨ་ཧྥེ་རི་ཀ་ནས་ཐོན་ཡིན་པ། ད་ནད་ཡམས་གསར་པ་ལ་ཕྱིན་རྡོག་རྡོག་ད་ལྟ་ང་ཚོ་གི་ཏོག་དབྱིབས་ནད་དུག་ནས་ཚུར་ཐོན་རྒྱུ་རེད་བ། ད་དེ་ནད་ཡམས་དེ་ཡང་། འོ་དེ་ཏིག་ཙམ་ང་ཚོ་ནད་ཡམས་གཞན་པ་དང་མ་འདྲ་བའི་ཏིག་ཙམ་ད་ཁོ་གི་ང་ཚོ་ཡི་ད་ང་ཚོ་ལུས་ལ་དཀའ་ངལ་འཕྲད་ཡིན་ན་ར་ཨ་ནི་དེ་འདྲའི་ང་ཚོ་རྟགས་མཚན་ཅིག་ཡོད་རེད་བ། ད་ང་ཚོ་སིམ་ཊོམ་ལབ་དགོས་རེད་ཨིན་ཇི་སྐད་ནས་ཞུས་པ་ན། ད་དེ་ཏིག་ཙམ་དེ་འདྲ་ཞེད་སྣང་ཚ་པོ་དེ་འདྲ་ཡོད་ས་མ་རེད། ག་རེ་ད་ཏིག་ཙམ་སྔོན་མ་ང་ཚོ་གི་ཏོག་དབྱིབས་ནད་དུག་ལས་རྦད་དེ་ཁ་ལག་གི་བྲོ་བ་བརླག་འགྲོ་ཡ་འདྲ་བོ་དང་ཨ་ནི་མིད་པ་ཞེ་པོ་འགག་ཡ་དང་མགོ་ན་ཡ་དེ་ཚོ་ཤུགས་ཆེ་བོ་བྱེད་ས་མ་རེད་བ། ད་ཡིན་ན་ད་ལྟའི་ཆར་གང་ཟག་དེ་ཚན་རིག་པ་ཚོ་མང་པོ་ཞིག་ད་ལྟ་བསྡད་ཀྱི་ཡོད་རེད། ད་དེ་ག་རེ་གནས་སྟངས་དེ་ཡོང་གི་རེད་བ། ད་ཡིན་ན་གང་ལྟར་2022་ནང་ལ་ད་ཕལ་ཆེར་ནད་ཡམས་དེ་རྫོགས་ཡ་ཞིག་ཁག་པོ་རེད་བསམ་གྱི་འདུག་རེད་བ། ད་གང་ལྟར་ང་ཚོ་ལྟ་ཡིན་ད་བྱེད་རེད་བ། ལགས་སོ། ཨ་ནི་གང་ལྟར་ངས་ད་ལྟ་ངས་ལ་ལབ་པ་ནང་ལྟར་རེད། སང་ཉིན་གནངས་ཉིན་ཚང་མ་ལ་ངས་བརྙན་ཐུང་བླུག་ཡའི་ཐབས་ཤེས་བྱེད་ཀྱི་རེད་བ། ག་རེ་ལབ་ན་ཡང་དེ་ང་རྦད་དེ། དེ་འདྲའི་དགའ་དྲགས་སྐྱོ་དྲགས་པོ་དང་ཨ་ནི་པེ་ཤག་ཞེ་པོ་བསགས་ཡ་ཆེད་དུ་ངས་དེ་འདྲ་གས་བླུག་གི་མེད་རེད་བ། ད་ལྟ་འདི་གི་གནད་དོན་གལ་ཆེ་བོ་མང་པོ་ཞིག་ཉི་མ་ཉི་མ་ལ་ཡོང་བསྡད་འདུག་དཔེར་ན་ཆ་བཞག་ན་ད་མདང་དགོང་ཐོས་པ་རང་ད་ལྟ་འདི་གི་ད་ཨེ་ཤི་ཡའི་དཀྱིལ་མ་ཀ་ཛ་ཀ་སི་ཐན་ནང་ལ་རྙོག་དྲ་ཞེ་པོ་བྱུང་རེད་ད། མི་མང་དང་དེ་འདྲའི་གཞུང་གཉིས་བར་ལ་ད་དེ་འདྲའི་སྣུམ་གྱི་གོང་ཚད་འཕར་ཆ་དེ་འདྲའི་སྒང་ལ་སྐད་ཆ་ཞིག་བཤད་ཡོད་འདུག་ཨ་ནི་ཁ་སང་སྔོན་མ་ད་འདི་གི་རྒྱལ་ཁབ་སྟོབས་ཆེན་སྟོབས་ཆེན་ལྔ་ཡི་དེ་འདྲའི་ང་ཚོ་གི་ད་རྡུལ་ཕྲན་མཚོན་ཆ་དེ་གི་དམག་མི་རྒྱག་གི་དེ་འདྲའི་གི་ད་ག་ལ་རོ། དེ་ང་ཚོ་གི་ཆིངས་ཡིག་བཞག་ཡིན་ན་དེ་འདྲའི་ད་མང་པོ་བྱུང་རེད། ད་སྟོབས་ཆེན་རྒྱལ་ཁབ་ལྔ་ལ་ཧ་གོ་རོ། ཨ་རི། རྒྱ་ནག་ཨ་ནི་ཧྥ་རན་སི། དབྱིན་ཇི། ར་ཤི་ཡ། ཁོང་ཚོ་ཅིག་བཞག་རེད། ད་དེ་ཚོ་སྒང་ལ་མང་པོ་ཞིག་བཤད་ཡོད་འདུག་ཨ་ནི་དེ་མཉམ་དུ་ཅིག་དང་ད་ལྟའི་ཆ་ལ་བྱང་ཀོ་རི་ཡའི་ནང་ལ་དེ་འདྲའི་གི་རྡུལ་ཕྲན་མཚོན་ཆ་བཟོ་ཡ་ཡིན་ནའང་རེད། ཨ་ནི་ད་ལྟ་དེ་ཁ་ལོར་ད་གང་ལྟར་ཡུ་རོབ་དང་འབྲེལ་བ་ཡོད་གནས་ཚུལ་མང་པོ་ཞེ་པོ་ཅིག་སླེབས་བསྡད་འདུག་དེ་འདྲ་སོང་ཙང་ཚང་མ་ངས་བཤད་ཐབས་ཤེས་བྱེད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ངས་ཉི་མ་ཉི་མ་ལ་བལྟས་ཐབས་ཤེས་བྱེད། ཨ་ནི་ད་ལྟ་སོ་སོ་ག་འདྲ་གཟིགས་མ་གཟིགས་དེ་ཨ་ནི་ངས་ད་ལྟ་གང་ལ་ད་ལྟའི་ཚེས་གྲངས་དང་ཨ་ནི་དེ་བཞག་གིན་ལེ་ཚན་ལེ་ཚན་ཞིག་ཨ་ནི་དེ་ལ་བལྟས་ནས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་གྱིས། ཨ་ནི་དེང་སང་དུས་སུ་ནད་ཡམས་འདི་ཤུགས་ཆེ་བོ་འདུག་བ། ལགས་སོ། ཐུགས་རྗེ་གནང་།